འོ་ད་དེའི་ནང་ལོགས་ལ། བཅུད་བཞི་ཟེར་མཁན་རེད་བ། རུས་སྣ་གསུམ་ཟེར་མཁན། དེ་ནི་ག་རེ་ད་རུང་ང་ཚོ་ཕྱོགས་གཏོགས་ཡོད་པ། འོ་ད་དེ་ཚོ་སྨན་གྱི་རྩལ་ཚན་དྲུག་ད་ཡིན་ནའི་དེའི་དངོས་བསྟན་འདི་ལ་ཛཱ་ཏི་བུ་རམ་རུས་སྣ་སློང་སྨན་ཏེ་ཟེར་ཉུང་ཉུང་ཅིག་ལ་མ་གསུངས་པ་རེད། དེའི་ཆེད། ད་གསུམ་པ་དེ་ཚ་གྲང་ཐུན་མོང་གི་སེལ་བའི་སྨན་གྱི་སྡེ་ཚན་རེད། ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་ཚན། ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་ཚན་དེའི་ནང་ལོགས་ལ་ད་ང་ཚོ་ས་བཅད་དྲུག་འདུག་ས་བཅད་དྲུག་འོ་ད་དེ་ཡི་འཕེལ་འགྲིབ་ནད་དང་ཚུར་སྦྱར་རྒྱུ་རེད་ད་ལ། ནད་དང་སྦྱར་དུས་ནད་ཟེར་བའི་ནད་ཀྱི་ངོ་བོ་དུ་ནི་འཕེལ་འགྲིབ་ནད་ཀྱི་དགོངས་པ་དེ་དེ་པ་ཁྱེར་ཡོང་རྒྱུ་རེད་ད། བྱས་ཙང་ཡང་ནི་འདི་ལ་ག་རེ་འདུག་ཟེར་ན། ད་དེ་ལས་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པ་ལ། མདོར་བསྟན་དེ་ཤུགས་ཀྱིས་མདོར་བསྟན་པ་དེ་ལ་ག་རེ་ཟེར་ན། ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་ཚན་བསྟན་པ་ལ་ཡང་། ཆུ་སེར་སེལ་བའི་གི་སྨན་གྱི་སྡེ་ཚན་བསྟན་པ་དང་། སྲིན་ནད་སེལ་བའི་སྨན་གྱི་སྡེ་ཚན་བསྟན་པ་དང་། འཁྲུ་བ་གཅོད་བྱེད་ཀྱི་སྨན་གྱི་སྡེ་ཚན་བསྟན་པ་དང་། དེ་ནས་ཆུ་སྨན་ཏེ། ཆུ་སྨན་གྱི་སྡེ་ཚན་བསྟན་པ་དང་། དེ་ནས་སྐྱུག་སྨན་གྱི་སྡེ་ཚན་བསྟན་པ་དང་། འཁྲུ་སྨན་གྱི་སྡེ་ཚན་བསྟན་པ་བཅས་རྣམ་པ་དྲུག་ཡིན། འོ་ད་དུ་བྱས་ཡོང་དུས་ནི་མ་ནུ་བསམ་བཏང་ཡོང་དུས་ལམ་སང་མཁྱེན་གྱི་རེད། ད་ང་ཚོ་རྒྱུད་བཞི་ཆ་ཚང་མ་སློབ་སྦྱོང་བྱེད་མྱོང་ཡོད་ན་ཨ་ནི་འདི་ཚོ་གོ་བདེ་པོ་རེད། དེ་མ་བྱས་པ་ད་ལྟ་ཁ་ཤས་རྒྱུད་བཞི་ཆ་ཚང་ཀློག་མྱོང་མེད་པ་བྱས། གོ་བ་ཡག་པོ་ལེན་མྱོང་མེད་ན་དེ་ནི་དཀའ་ལས་ཞེ་པོ་འདུག་ད། ཞུ་བ་ཡ་གཅིག་ནས་བཤད་དུས་ཕ་ནང་འདི་ད་གསལ་པོ་ཨོ་ཙི་མཁྱེན་གྱི་ཡོད་རེད་ཚོ་ཚོ་ནང་གོ་ཁྱོན་ནས་ཤེས་ཀྱི་མི་འདུག་བ། བྱས་ཙང་ང་ཚོ་བོད་ཀྱི་གསོ་བ་རིག་པའི་དངོས་གནས་བྱས་ན་དཔལ་ལྡན་རྒྱུད་བཞི་འདི་ད། སྨན་པ་གཅིག་གི་ངོས་ནས་ཆ་ཚང་སློབ་སྦྱོང་བྱེད་དགོས་རེད་ཟེར་ནས་དགོས་ཀྱི་འདུག་ག་མེད། ཆ་ཚང་སློབ་སྦྱོང་བྱེད་དགོས་རེད་ཟེར། ཆ་ཚང་སློབ་སྦྱོང་མ་བྱས་ན་ཨ་ནི་གཡག་ཞལ་རས་རྩྭ་ཞེ་པོ་ཟ་གི་འདུག་རེད་པ། ཁོ་རང་མཐོང་བ་དེ་ཞེ་པོ་ཅིག་ཡག་བྱས། དེའི་གི་རྩྭ་དེ་ཚོ་ཐམས་ཅད་ཀྱི་ལོ་མ་ཆེ་ཆུང་དང་དེ་ནས་གཅིག་གི་མེ་ཏོག་ག་རེ་ཡོད་མེད་རོ་ག་རེ་ཡོད་མེད་དེ་ཚོ་ཆ་པོ་ཅིག་ཤེས། མ་མཐོང་བ་ཕ་ཆོ་མིག་མེད་ས་ཞ་ར་ཞ་རའི་ངོ་ཅོག་ཕ་ཆོ་གོ་ཆ་རྩ་ནས་མ་མཐོང་བ་བྱས། དེ་ནི་ཆ་ཚང་ང་ཅིག་ཅི་ཡང་ཤེས་ཐུབ་ཀྱི་མི་འདུག་ག་བྱས་ཙང་ཆ་ཚང་སློབ་སྦྱོང་བྱེད་དགོས་རེད། ད་སློབ་སྦྱོང་བྱས་ཡོད་ན་དཔེར་ན་དེ་བྱས་དུས་ཚ་གྲང་ཐུན་མོང་ཟེར་དུས་ཚ་གྲང་གཉིས་ཀྱི་ནད་སེལ་ཟེར་དུས་ཆུ་སེར་ཟེར་སོང་བ་ལམ་སང་། ཆུ་སེར་ག་རེ། ཨོ། ཆུ་སེར་ཟེར་བའི་ཆུ་སེར་གྱི་ནད་ཞེས་པ་དེ་ལ་ཚ་གྲང་གཉིས་ཀ་ཡོད་རེད་པ། རེད་པ། དེ་ག་རེ་ཟེར་ན། རྩ་རྒྱུད་ཁོ་རང་ནས་ཁྲག་དང་མཁྲིས་པ་ཚ་བ་མེ་རུ་འདོད། སྲིན་དང་ཆུ་སེར་ཚ་གྲང་ཐུན་མོང་ནད། རེད་པ། དེ་གཅིག་རེད་པ། གཉིས་པ་དེ་ལ་མན་ངག་རྒྱུད་ནས་བཤད་ཡོང་དུས་ཆུ་སེར་གྱི་ལེའུ་བཤད་དུས་ཙམ་པ་ཆུ་སེར་ནག་པོ་དང་དཀར་པོ་ཟེར་གཉིས་བཤད་ཡོད་པ། ཆུ་སེར་ནག་པོ་ཟེར་དུས་ཚ་བ་རེད་པ། དྲོད་དང་ལྡན་པ་གི་ཆུ་སེར། གྲང་བ་ཟེར་ན། དཀར་པོ་ཟེར་ན་གྲང་བ་ཡིན་པ། ཡང་ན་ཆུ་སེར་ཚ་གྲང་གཉིས། དེ་བཞིན་དུ་གྲུམ་བུ་ལ་ཡི་དཀར་ནག་གཉིས། རེད་པ། གྲང་གྲུམ་ཚ་གྲུམ། གྲུམ་བུའི་རྒྱུ་ག་རེ། ཆུ་སེར། གྲང་གྲུམ་དང་ཚ་གྲུམ་ཡོང་དགོས་པའི་རྒྱུ་མཚན་ག་རེ། རྒྱུ་ཁོ་རང་ལ་ཚ་གྲང་གཉིས་ཀ་ཡོང་སྲིད་ཀྱི་ཡོད་པ། རེད་པ། དེ་བཞིན་དུ་ལམ་སང་ཤེས་སོང་ག་འདི། ཨོ། ཏག་ཏག་རེད། ཆུ་སེར་དེ་ལ་ཚ་བ་ཡང་ཡོང་སྲིད་ཀྱི་རེད། གྲང་བ་ཡང་ཡོང་སྲིད། འོ་ན་ཁ་ཐུག་ལ་ཕར་དྲིས། ཆུ་སེར་ཁོ་རང་ཚ་བ་རེད་གྲང་བ་རེད་ཟེར་ན། ཆུ་སེར་ངོ་བོ་གང་རེད་ཟེར་ན། ཁ་ཤས་ཚ་བ་ཐུན་མོང་རེད། ཐུན་མོང་ཡིན་ན་འོ་ན་གང་ཟེར་གི་རེད། ཐུན་མོང་རེད་ཟེར་ན། ད་འོ་ན་ཆུ་སེར་ཚ་བ་ཡང་ཡིན་གྲང་བ་ཡང་ཡིན་ཟེར་དགོས་རེད་པས་ཟེར་ན། མ་རེད་པ། ཚ་བ་ཡང་ཡིན་པས་ཡིན། གྲང་བ་ཡང་ཡིན། དེ་འདྲའི་གི་ན་ཚ་ཡི་མེད་ལ་ནི་དེ་འདྲའི་དངོས་པོ་ཡང་ཡོང་སྲིད་མ་རེད། འོ་ན་ག་རེ་ཟེར་དགོས་རེད་ཟེར་ན། ཆུ་སེར་ཟེར་མཁན་ཁོ་རང་ཚ་གྲང་གང་ཡང་མ་རེད། རྐྱེན་གྱིས་བསྒྱུར་ན་ཚ་བ་ཡི་ན་སྲིད་ཀྱི་རེད། རེད་བ། ཆུ་སེར་ཚ་བ་ལ་ཡི་འགྱུར་སྲིད་ཀྱི་རེད། གྲང་བ་ལ་ཡི་འགྱུར་སྲིད་ཀྱི་རེད། བྱས་ཙང་དེ་ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་ཟེར་དུས་ཆུ་སེར་ཚ་བ་གི་ནད་ཡང་སེལ་གྱི་ཡོད། ཆུ་སེར་གྲང་བ་ནད་ཀྱི་སེལ་གྱི་ཡོད་ཞེས་པ་དེ་གོ་དགོས་རེད་པ། དེ་བཞིན་དུ་སྲིན་ཡང་ད་ག་རེད། སྲིན་ལ་ཡང་ཚ་གྲང་གཉིས་ཡོད་པ། ཚ་སྲིན་གྲང་སྲིན་ཟེར། སྲིན་ཁོ་རང་ག་རེ་ཟེར་ན་སྲིན་ཁོ་རང་ཚ་གྲང་གང་ཡང་མ་རེད། རྐྱེན་གྱི་དབང་གིས། ཚ་སྲིན་ལ་འགྱུར་བ་ཡོད། གྲང་སྲིན་ལ་འགྱུར་བ་ཡོད། རེད་པ། འོ་དེའི་དབང་གིས་ཨ་ནི་ཚ་གྲང་གཉིས་ཀ་སེལ་བའི་སྨན་དེ་འདུག་བཞག་འདུག་པ། ད་དེ་བྱས་ཙང་ཀ་དེ་ནི། ལུས་ཀྱི་གནས་ལུགས་བཤད་པའི་སྐབས། རེད་པ། དེ་ནི་འཕེལ་འགྲིབ་ནད་ཀྱི་བཤད་པའི་སྐབས། འོ་དེ་ཚོ་ཆ་ཚང་ཤེས་ན་ཨ་ནི་དེ་སྨན་དེ་ལ་གོ་བ་ལེན་དུས་ཡག་པོ་ཅིག་འདུག་ག་ནི་སྨན་གཅིག་པོ་ཤེས་པ་ཡོང་གི་མི་འདུག་ག་སྨན་གཅིག་པོ་ཤེས་པ་ཡོང་གི་འདུག་ཆུ་སེར་དང་སྲིན་ནད་ཀྱི་མཚན་ཉིད་ཤེས་དགོས་འདུག་ག་སྲིན་དང་ཆུ་སེར་གྱི་མཚན་ཉིད་ཤེས་ན་ད་དེ་ལམ་སང་གོ་གི་འདུག་ག་འོ་ཡ། འདུག་སེ་གོ་བ་ཤེས་དགོས་འདུག་སྲིན་ནད་སེལ་བའི་སྨན་གྱི་སྡེ་ཚན། འོ་འདི་ལ། ཚ་སྲིན་ཡོད། གྲང་སྲིན་ཡོད། འོན་ཀྱང་གཉིས་ཀ་ཡིན་པ་མེད། ཆུ་སེར་ཚ་བ་ཡོད། གྲང་བ་ཡོད། གཉིས་ཀ་ཡིན་པ་མེད། མི་སྲིད། དེ་འདྲ་ཕུང་གསུམ་དེ་འདྲ་ཡོད་ཀྱི་ཡོད་མ་རེད། ཚ་བ་ཡང་ཡིན། གྲང་བ་ཡང་ཡིན། རེད་པ། འོ་འདུག་སེ་གོ་ན་དེ་འགྲིག་གི་འདུག་ག་དེ་དངོས་ཡོད་གནས་ཚུལ་འདུག་སེ་རེད་པ། བྱས་ཙང་འོ་ན་དེ་ག་འདྲ་ཅང་བྱུང་བ་རེད་ཟེར་ན་རྐྱེན་གྱིས་བསྒྱུར་བ་རེད། རེད་པ། ཆུ་སེར་ཚ་བར་འགྱུར་བ་དེ་ལ་ཁྲག་མཁྲིས་ཚ་བ་གི་རྒྱུ་མཚན་དང་བཅས་པ་ཅིག་བྱུང་བ་ལ་ཚ་བར་གྱུར། བད་རླུང་གྲང་བ་གི་རྒྱུ་རྐྱེན་དང་བཅས་པ་ཅིག་བྱུང་བ་ལ་གྲང་བར་འགྱུར། དཀར་པོར་འགྱུར། ཆུ་སེར་ནག་པོར་འགྱུར། དཀར་པོར་འགྱུར། སྲིན་དཀར་ནག་གཉིས་ཟེར་གྱི་ཡོད་པ་དེ་ཡས་དེ་འདྲ་རེད། ཁ་དོག་གཅིག་པོ་ཟེར་གྱི་ཡོད། ངོ་བོ་ལ་ལྟོས་པའི་གི་ཡིན་ནའི་ནད་རྟགས་ལ་ད་དཀར་ཤས་ཆེ་བ་ནག་ཤས་ཆེ་བ་ཡོང་སྲིད་ཀྱི་རེད་དེ། ངོ་ཁ་དོག་ཁོ་རང་ངོ་བོ་གི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། བྱས་ཙང་མིང་གྲུམ་བུ་གྲུམ་ནག་གྲུམ་དཀར་ཟེར་རེད་པ། དོན་དག་ཚ་གྲུམ་གྲང་གྲུམ་ཀྲེམ་དཀར་ཀྲེམ་ནག་ཤོག་སེར་དཀར་ནག་ཟེར་འདུག་ཟེར་བ། འོ་དེ་ཡ་ག་རེ་རྐྱེན་གྱིས་འགྱུར་གྱི་ཡོད། འོ་དེ་བྱས། ད་འཁྲུ་བ་གཅོད་པའི་སྨན་གྱི་སྡེ། ད་འོ་ན་འཁྲུ་བ་གཅོད་པའི་སྨན་གྱི་སྡེ་དེ་ཚ་གྲང་གཉིས་ཀ་ལ་བཞག་ན་ག་འདྲ་ཅན་བྱུང་སོང་ཟེར་ན། འོ་འཁྲུ་བ་ལ་ཡང་ཚ་འཁྲུ་ཡོད་རེད། གྲང་འཁྲུ་ཡོད་རེད། ནད་གྲང་བ་གི་དབང་གིས་འཁྲུ་སྲིད་ཀྱི་རེད། ནད་ཚ་བ་དབང་གིས་འཁྲུ་སྲིད་ཀྱི་རེད། བྱས་ཙང་སྐབས་འདིར་འཁྲུ་བ་གཅོད་ཐུབ་པ་གང་ཞིག་ལ་ཨ་ནི་ཚ་གྲང་གཉིས་ཀ་གི་སྒོ་ལ་འགྲོ་ཐུབ་མཁན་གྱི་སྨན་དེ་ཅག་ཐམས་ཅད་ཆ་ལ་བཞག་གི་ཡིན་བྱ་བ་རེད་དེ། རེད་པ། འཁྲུ་བ་ལ་ཚ་གྲང་གྲང་ངར་གཉིས་ཀ་ཡོད་པ། འོན་ཀྱང་ཁ་ཐུག་ལ་ཕར་དྲང་སྐད་ཆ་ཅིག་བཤད་ནས། འཁྲུ་བ་ཡིན་ན་ཚ་བ་ཡིན་པ་ཁྱབ་བམ་ཟེར་ན། མ་ཁྱབ། འོ་ན་གྲང་བ་ཡིན་པས་ཁྱབ་བམ་ཟེར། དེ་ཡང་མ་ཁྱབ། གཉིས་ཀ་ཡོད་པའི་ཕྱིར། རྐྱེན་ལ་ལྟ་རྒྱུ་རེད་པ། རེད་པ། སྐབས་འདིར་ག་གི་གཞི་གང་གིས་བསླངས་ཡོད། ངོ་བོ་གང་ལ་གྲུབ་འདུག་དེ་ལ་ལྟ་རྒྱུ་རེད་མ་གཏོགས། འཁྲུ་བ་ཡིན་ཚད་གྲང་བ་ཡིན་པས་མ་ཁྱབ། འཁྲུ་བ་ཡིན་ཚད་ཚ་བ་ཡིན་པས་མ་ཁྱབ། རེད་པ། འོ་དེ་བཞིན། ད་དེ་ནས་ཆུ་སྨན་ཆུ་བསགས། རེད་པ། ད་འདི་ཆུ་བསགས་པའི་སྐད་ཆ་རེད་འདུག་བས་དེ། ད་ཆུ་བསགས་ཟེར་ནས་ནི་ཆུ་འགགས་རེད་འདུག་ཨ། གཙོ་ཆུ་འགགས། ཆུ་འགགས་ལ་གོ་གི་འདུག་ག་ཆུ་སྨན་ཟེར་མཁན་དེ་ཆུ་མར་བཤང་ཡས་རེད། བྱེད་དུས་ཆུ་འགགས་ནི། རེད་པ། ད་དེ་ཡས་འདུག་ཟེར་ན། ཆུ་འགགས་ཡིན་ན་ཚ་བ་ཡིན་པས་ཁྱབ་བམ་ཟེར་ན། མ་ཁྱབ། རེད་པ། དཔེར་ན་མཁལ་མ་གྲང་བ་ལྒང་ཁུག་གྲང་བ་གྲང་བ་འཕེལ་ནས་ཨེ་ནི་ཆུ་དེ་ནི་འགགས་ནས་ལྟེ་བར་བབས་མི་ཐུབ་མཁན་ཡོད། ཡང་ནད་ཚ་བ་ཤུགས་ཆེན་པོ་ཅིག་གི་དབང་གིས་ཆུ་ལྟེ་བར་བབས་མ་ཐུབ་པར་ཚ་ཆུ་གསོག་པ་དེ་འདྲ་ཡོད། རེད་པ། གྲང་ཆུ་གསོག་པ་ཡི་ཡོད། ཨོ་བྱས་ཙང་། ཆུ་སྨན་གྱི་སྡེ་ཚན་ཆུ་མར་བབས་ཐུབ་མཁན་ཡིན་པ་ལ་ཚ་གྲང་གཉིས་ཀ་ལ་འགྲོ་མཁན་སྨན་དེ་ལ་ཚ་གྲང་གཉིས་ཀ་སེལ་བའི་སྨན་ཟེར། དེའི་སྡེ་ཚན་བཤད་ཀྱི་ཡིན་ཟེར། ད་དེ་བཞིན་དུ་སྐྱུག་པ། སྐྱུག་པ་ཡིན་ན་གྲང་ཚ། འདི་ནད་གྲང་བ་ཡིན་པས་ཁྱབ་བམ་ཟེར་ན་མ་ཁྱབ། རེད་པ། ཚ་བ་སྐྱུག་མཁན་ཡོད། གྲང་བ་སྐྱུག་མཁན་ཡོད། ཨོ་བྱས་ཙང་ཚ་གྲང་གཉིས་ཀ་རེད་པ། བྱས་ཙང་སྐྱུག་སྨན་གྱི་སྡེ་ཚན་དེ་ཡིན། ཚ་གྲང་གཉིས་ཀ་ཡིན། དེ་བཞིན་དུ་འཁྲུ་བ། རེད་པ། འོ་ད་ད་ཅིང་འདི་ཨ་ཙི་ཡ་འཁྲུ་བ་གཅོད་ཟེར་སོ། ད་འཁྲུ་བ་རེད་སྨན་གྱི་སྡེ་ཟེར་མཁན་དེ་མར་བཤང་ཡས་ཡིན་གྱི་རེད། འོ་རེད་འདུག་ག་འཁྲུ་བར་བྱེད་པའི་སྨན་གྱི་སྡེ་ཟེར་དུས་ད་དེ་དོན་དག་དེ་བཤང་འགགས་ལ་གོ་དགོས་རེད་པ། བཤང་བ་འགགས་པ་ཅིག་ལ་འཁྲུ་བ་གི་སྨན་སྟེར་དགོས་རེད་པ། དེ་བྱེད་དུས་བཤང་འགགས་ཡིན་ན་ཚ་བ་གིས་འགགས་པ་ཡིན་ན་གྲང་བ་འགགས་པ་ཡིན་ན་ཟེར་ན། ཆ་མོ་ཉུག་ཐེ་ཚོམ་རེད། ག་རེ་ཟེར་ན། ནད་ཚ་བ་དབང་གིས་བཤང་བ་འགགས་པ་ཡོད། གྲང་བ་དབང་གིས་བཤང་བ་འགགས་པ་ཡོད། རེད་པ། བྱས་ཙང་དེའི་བཤང་བ་འགགས་པ་གང་ཞིག་ཚ་གྲང་ག་རེ་ཡིན་ནའི་གཉིས་ཀ་མར་སྦྱོང་ཐུབ་མཁན་གྱི་སྨན་གྱི་སྡེ་ཚན་དེ་སྐབས་འདིར་བསྟན་གྱི་ཡིན། འོ་འདི་ལ་ད་ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་ཨ་ལ་ང་ཚོ་དང་པོ་དེ་དེའི་གི་ས་བཅད་དེའི་སྒོ་ནས། རེད་པ། མདོར་བསྟན་དེའི་སྒོ་ནས་འདུག་སེ་གོ་བ་ལེན་ད་དེ་འདི་ད་གྲོལ་བ་རེད། སྤྱིར་བཏང་ཧ་ལམ་གྲོལ་ཚར་རེད། ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་ཟེར་མཁན་དེ་གི་རེ་རེ་བཞིན་དུ་དེ་ནི་མར་གྲོལ་ཚར་རེད། ནད་དེ་འབྲེལ་བ་བྱས། རེད་པ། ནད་ལ་དེ་འདྲ་ཡོད་པ། ཆོས་ཉིད་དེ་འདྲ་ཡོད་པ། འོ་ཡ། ད་འདི་རྒྱས་པར་བཤད། གཉིས་པ་དེ། རྒྱས་པར་བཤད་པ་གི་དང་པོ་ཆུ་སེར་གྱི་ནད་སེལ་བའི་སྨན་གྱི་སྡེ། འདི་རེད། ད་འདི་ཆུ་སེར་གྱི་ནད་ལ་ཚ་གྲང་གཉིས་ཀ་ཟེར་དགོས་མ་སོང་ག་ཆུ་སེར་གྱི་ནད་ཚ་གྲང་གཉིས་ཀ་ཡོད་རེད་པ། བྱས་ཙང་ཆུ་སེར་ནད་ཡིན་ན་ཚ་གྲང་གཉིས་ཀ་ཡོད་སྲིད། རེད་པ། དེ་ཡིན་པས་ན། སྤོས་དཀར་ཐལ་ཀ་རྡོ་རྗེ་སོ་མ་ར། སེང་ལྡེང་སྐྱེར་པ་ཆུ་སེར་སྨན་གྱི་སྡེ་གསུངས་པ་རེད། ད་འགྲིག་འགྲིག་གི་འདུག་ད་དེའི་ནང་གི་སྨན་དེ་དཔེར་ན་སྤོས་དཀར་ཡིན་ནའི་ཚ་གྲང་། ཆུ་སེར་དཀར་པོ་ལ་ཡང་བཏང་ཆོག་ནག་པོ་ལ་ཡང་བཏང་ཆོག་རེད་པ། ཡང་ན་ཆུ་སེར་ཚ་བ་ལ་ཡང་བཏང་ཆོག་གྲང་བ་ལ་ཡང་བཏང་ཆོག་འགྲིག་གི་རེད་པ། ཐལ་ཀ་རྡོ་རྗེ་སོ་མ་ར་ཚང་མ། མ་ཅང་ཆུ་སེར་སྨན་གསུམ་ཟེར་མཁན་དེ་ལ་ཚ་གྲང་གཉིས་ཀ་ལ་བཏང་ཆོག་པ་རེད་པ། རེད་པ། དེ་བཞིན་དུ་སེང་ལྡེང་། རེད་པ། སེང་ལྡེང་གི་སྨན་དེ་ཡང་དེ་ནས་ཆུ་སེར་ཚ་གྲང་གཉིས་ཀ་ལ་བཏང་ཆོག་དེའི་རྒྱུ་མཚན་དེ་ནི་ང་ཚོ་སེང་ལྡེང་23དང་25དང་དེ་ཚོ་དེ་ནས་གྲུམ་བུ་ཚ་གྲང་གཉིས་ཀ་ལ་བཏང་གི་འདུག་ག་རེད་པ། ད་ཡིན་ནའི་ད་དུང་འདིའི་ནང་ལ་ད་ཨ་ལ་སེང་ལྡེང་གཅིག་པོ་མ་རེད་ད། ལས་སྣ་23ཡོད་རེད། 25ཡོད་རེད། རེད་པ། དེ་ཚོ་བསམ་བློ་གཏང་རྒྱུ་ཡོད་རེད། བསིལ་ཤས་ཆེ་བ་དང་དེ་ནས་དྲོད་ཤས་ཆེ་བ་ཡོད་སྲིད་ཀྱི་རེད། ཡིན་ན་ཡང་སེང་ལྡེང་ཁོ་རང་ངོས་ནས་བྱས་ན་ཆུ་སེར་ཚ་གྲང་གཉིས་ཀ་ལ་འགྲོ་གི་ཡོད། དེ་འགལ་བ་མེད། དེ་བཞིན་དུ་སྐྱེར་པ། དེ་བཞིན་ཟེར་རྒྱུ་སྐྱེར་པའི་བར་ཤུན་དེ་གང་བྱེད་ས་རེད། ཚ་བ་སེལ་མཁན་མ་རེད་པས། རེད་པ། རེད་དེ་ཆུ་སེར་སྐབས་ལ་སླེབས་དུས་ཁོ་གི་ཆུ་སེར་གྱི་ནུས་པ་ཐོན་དུས་ཚ་བ་ཅི་ཚ་བ་གི་སྐད་ཆ་མང་པ་ཆུ་སེར་ཁོ་རང་སྨིན་པར་བྱེད་ཡས་དང་ཆུ་སེར་ལྷག་པོ་འཕེལ་བ་བྱེད་ཡས་དེ་ཞུ་བར་བྱེད་ཡས་ལ་སོགས་པ་ལ་བྱེད་ཡས་ཡིན་ན་སྐྱེར་པ་གི་ནུས་པ་དེ་ཐོན་དུས་ཚ་གྲང་གི་དབྱེ་བ་མེད། གཉིས་ཀར་འགྲོ་གི་ཡོད། འོ་འདུག་སེ་གོ་དགོས་རེད་པ། ད་སྨན་ཟེར་མཁན་དེ་ལ་གོ་རྒྱུ། རེད་བ། དབྱེ་གཞི་འདི་མཛད་དུས། ཆུ་སེར་སྨན་གྱི་སྡེ་ཚན་ཡིན་ཞེས་གསུངས་པ་སྟེ། ཞེས་པ་སྟེ། ད་ནི་སྤོས་དཀར་དང་ཐལ་དཀར་དུ་ཆུ་སེར་མར་སེང་ལྡེང་སྐྱེར་པ་བཅས་ནི་ཆུ་སེར་ནད་རིགས་སེལ་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན་ནོ། ད་དེ་ནས་འགྲེལ་པ་དེ་ལ་ད་བསྡུས་བསྡུས་ཅིག་གསུངས་པ་རེད་དེ། ད་ལྟ་ངས་གོ་དེ་ཇ་ག་ཅིག་གི་དབྱེ་ཞིབ་བྱས་པ་དེ་འོ་དེ་དགོངས་པ་བཞེས་དང་། ཨེ་ནི་གྲོལ་གི་རེད་ད། གྲོལ་ཚར་བ་རེད། རེད་པ། དེའི་བསམ་བློ་མ་བཏང་ན་ནི་ཨེ་ནི་ག་འདྲ་ཡིན་འགྲོ་ག་འདྲ་ཡིན་འགྲོ་བསམ་བསམ་གི་དོགས་པ་མང་པོ་ཅིག་འཆར་གྱི་རེད་པ། འོ་དེ་ཟེར་བ། ད་དེ་བཞིན་དུ་གཅིག་ཤེས་ན་ཀུན་གྲོལ། སྲིན་ནད་ཡང་གཅིག་པ་ཡིན། སྲིན་ནད་སེལ་བ་གཉིས་པ་སྲིན་ནད་སེལ་བ་གི་སྨན་གྱི་སྡེ་ཚན་བསྟན་པ། ད་རྩ་རྒྱུད་རྩ་བ་ལས། གླ་རྩི་ཤིང་ཀུན་སྒོག་སྐྱ་མ་རུ་རྩེ། ཐང་ཕྲོམ་ལང་ཐང་རྩི་དང་བྱེ་ཐང་ཁ། དྲིལ་འབྲུ་འབོ་སྐྱོགས་ཕུར་ཐལ་སྲིན་ཤིང་འབྲུ། དར་བ་གཡེར་མ་བཀྲུ་མ་སྲིན་སྨན་ཏེ་ཞེས་པ་སྟེ། ད་གླ་རྩི་ད་གླ་རྩི་ད་ཅི་ངས་གཅིག་པ་ཕྱིན་སོང་བ། ད་དེའི་གླ་རྩི་ཡི་སླེབས་སོང་བ་ཡང་། རེད་པ། དེ་བཞིན་ག་གི་སྐབས་ལ་གླ་རྩི་སླེབས་སོང་། དུག་པ་རེད་པ། འོ་དེ་གླ་རྩི་ཁེ་སི་ག་ཟེར། གླ་རྩི་ཁེ། གླ་རྩི་དུག་དང་ག་སི་གཉན་ནད་ཟེར་བ། གླ་རྩི་དུག་ཡས་ཟེར་གྱི་ཡོད། སྲིན་ཡས་ཟེར་གྱི་ཡོད། གཉན་ཁ་ཡས་ཟེར་གྱི་ཡོད། མཁལ་མ་མཆིན་པ་གི་ན་ཚ་ཡས་ཟེར་གྱི་ཡོད། འོ་ད་དེ་བྱེད་དུས་ད་གླ་རྩི་ཤིང་ཀུན་སྒོག་སྐྱ་མ་རུ་རྩེ། ཐང་ཕྲོམ་ལང་ཐང་རྩི་དང་བྱེ་ཐང་ཁ། དྲིལ་འབྲུ་འབོ། ད་དེ་རྒྱ་ག་རེ་ཟེར་ན་སྲིན་ནད་སེལ་བར་བྱེད་པ། སྲིན་ཚ་གྲང་གཉིས་ཀ་སེལ་ཐུབ་པ། རེད་པ། དེ་ཚ་སྲིན་གྲང་སྲིན་གཉིས་ཡོད་པ། ནད་ཀྱི་ངོ་བོ་ལ་ལྟོས། དེ་ཚོ་ཐམས་ཅད་སེལ་གྱི་རེད་ཟེར། ཞེས་པ་སྟེ། གླ་རྩི་དང་ཤིང་ཀུན་སྒོག་སྐྱ་མ་རུ་རྩེ། ཐང་ཕྲོམ་ལང་ཐང་རྩི། བྱེ་ཐང་ཁ། དྲི་མེད་འབྲུ། འབོ་སྐྱོགས། ཕུར་མོང་གི་ཐལ་བ། དེ་ནས་སྲིན་ཤིང་སྣ་མའི་གི་འབྲུ། དར་བ་གཡེར་མ། བཀྲུ་མ། དེ་ནས་བཀྲུ་བ་བཀྲུ་བ་བཀྲུ་མ་རེད་པ། འོ་དེ་རྣམས་ནི་སྲིན་ནད་སེལ་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན། ད་དེ་ད་ཁོ་ག་འགྲེལ་བཤད་ད་མི་དགོས་པ་མི་འདུག་སྟེ། དགོངས་པ་དེ་ད་ཅིང་རྩ་དོན་དེ་ཤེས་ན་སྲིན་ནད་ཚ་གྲང་གཉིས་ཀ་སེལ་གྱི་ཡོད་ཞེས་པའི་དོན། ད་གསུམ་པ་འཁྲུ་བ་གཅོད་པ། འཁྲུ་བ་གཅོད་པ་གི་སྨན་གྱི་སྡེ་དེ་ཀ་པི་བི་ཝ་ད་ཏྲི་མུན་སྦྱར། རྨ་དང་ན་རམ་ན་རྨ་དང་ཐ་རམ་ན་རམ་རྒྱ་སྐྱེགས་ཤིང་། བཙོད་ཁྲག་བྱ་རྐང་འཁྲུ་གཅོད་སྨན་སྡེ་ཡིན། ད་འདི་ཚོའི་ནང་ལ་དེ་ནི་སྤྱིར་བཏང་གི་བྱས་ན་གོ་ལ། ད་ལྟ་ང་ཚོ་ནུས་པ་རྐྱང་སེལ་སྐབས་ལ་སྨན་དེ་ཚོའི་མིང་སླེབས་ཡོད་རེད། ཕལ་ཆེར་ད་འགའ་ཤས་མ་སླེབས་པ་ཡོད་སྲིད་ཀྱི་རེད་ད། མི་འདུག་ན་ཤོག་གདན་རེད་ད། འོ་ངས་ཁ་སང་ཡི་གེ་ལེའུ་20འི་ནང་ལོགས་ལ་སྨན་ཡོད་དོ་ཅོག་གི་ནུས་པ་བཏང་མ་བསྟན་ཡོད་མ་རེད་ད། བསྟན་ཚར་གི་མ་རེད་ད། རེད་པ། འོ་གཙོ་བོ་དེ་དག་ཐམས་ཅད་བསྟན་ཡོད་རེད། དེ་དག་འོ་ན་ཤོག་གདན་ལ་ག་ནས་གོ་དགོས་རེད་ཟེར་ན། མན་ངག་རྒྱུད་ཀྱི་སྐབས་ནས་གོ་དགོས་རེད། ཕྱི་མ་རྒྱུད་ཀྱི་སྐབས་ནས་གོ་རེད། ཐ་ན་དེའི་སྡེ་ཚན་སྐབས་ནས་ཐོན་ཡོང་གི་འདུག་ག་འོ་ད་དེ་རྒྱ་ཡང་འཁྲུ་བ་གཅོད་པ་ཡིན། འཁྲུ་བ་དེ་ག་རེ་ཟེར་ན། བཤལ་བ་དེ་བཤལ་ནད་དེ་ལ་ཚ་གྲང་གཉིས་ཀ་ཡོད་ཟེར་གྱི་རེད། བྱས་ཙང་སྐབས་དེར་སླེབས་པ་གི་སྨན་དེ་དག་ཐམས་ཅད་ངོ་བོ་ཚ་གྲང་ལ་མ་ལྟོས་པར་འཁྲུ་བ་གཅོད་ཐུབ་མཁན་གྱི་སྨན་གྱི་སྡེ་ཚན་ཡིན་ཟེར་གྱི་ཡོད་རེད། ཞེས་པ་དེ་ཀ་པི་དང་བི་ཝ་དང་ད་ཏྲི་དང་མུན་སྦྱར། རྨ་ཐ་རམ་ན་རམ་རྒྱ་སྐྱེགས་ཤིང་། བཙོད་ཁྲག་བྱ་རྐང་གི་དེ་ནི། བཙོད་ཁྲག་བྱ་རྐང་རྣམས་ནི་འཁྲུ་བ་གི་ནད་རྣམས་གཅོད་པའི་སྨན་གྱི་སྡེ་ཚན་ཡིན། འོ་དེ་ཚ་གྲང་ཐུན་མོང་ཟེར་མཁན་དེ་བྱས། ད་ཆུ་སྨན་རེད། གཅིག་པ་རེད་ཨ། ད་གཅིག་ཤེས་ན་ཀུན་འགྲོ། ཆུ་སྨན་གྱི་སྡེ་ཚན་བསྟན་པ། ད་རྒྱ་ཚ་རྒྱ་ཚ་གསེར་གྱི་ཕྱེ་མ། ད་འདི་ལ་ག་ཟེར་ན་རྒྱ་ཚ་རྒྱ་ཚ་གསེར་གྱི་ཕྱེ་མ། ད་ད་དུང་ག་རེ་ཟེར་གྱི་ཡོད་རེད་ནམ་རྒྱུན། རྒྱ་ཚ་གསེར་ཕྱེ་སྡིག་སྲིན་གསུམ། ཆུ་སྨན་རྣོན་པོ་གསུམ་ཞེས་བྱ་ཟེར་གྱི་ཡོད་པ། འོ་རྒྱ་ཚ་གསེར་ཕྱེ་སྡིག་སྲིན་གསུམ། ཆུ་སྨན་རྣོན་པོ་གསུམ། ད་ཚང་མ་འདུག་ག་འོ་དེ་ཚ་གྲང་མེད་པ་གི་ཟེར་གྱི་ཡོད་ཞེས་པའི་དོན་དག་འོ་ད་དེ་གོ་དགོས་རེད། ཞེས་པ་སྟེ་ཟེར། སྡིག་སྲིན་སོག་སྨན་གཉིས་ཀ་ཆུ་སྨན་ཏེ་ཟེར། རྒྱ་ཚ་རྒྱ་ཚ་གསེར་གྱི་ཕྱེ་མ་དང་། སྡིག་སྲིན་སོག་སྨན་གཉིས་ཀ་ཆུ་སྨན་ཏེ་ཞེས་པ་སྟེ། རྒྱ་ཚ་དང་རྒྱ་ཚ་གསེར་གྱི་ཕྱེ་མ་སྡིག་སྲིན་སོག་སྨན་གཉིས་ཀ་དེ་ལྕམ་པའི་ལོ་མ། གྲིབ་སྐོལ་ཨ་ཙ་ཀ། འོ་དེ་རྣམས་ནི་དེ་ནི་ཆུ་ཡི་སྨན་གྱི་སྡེ་ཚན། ཆུ་ཡི་ནད་རིགས་སེལ་བར་བྱེད་པ། ཆུ་རིགས་ད་ནད་རིགས་སེལ་ཟེར་དུས་གང་ལྟར་ཆུ་ཤོང་ཐུབ་པ་རེད་པ། ད་དེའི་དོན་དག་ཆུ་བསགས་པ། གཅིན་པ་འགགས་པ། ད་དེ་འདྲས་ཀྱི་གཅིན་པ་འགགས་འགྲོ་དུས་ད་ལུས་ལ་ཆུ་བསགས་ཀྱི་རེད་པ། ཆུ་བསགས་འདུག་ཟེར་ན་ཆུ་བསགས་འདུག་ཆུ་བསགས་ཡས་དེ་ག་རེ་བྱས་པ་རེད། འོ་དྭངས་མ་རང་སོ་མ་སྨིན་པ། ད་དྭངས་མ་རང་དུ་མ་སྨིན་པ་སྐབས་དེའི་སྐབས་དེ་སྔོན་ལ་མར་ཆུ་ཤོང་ཆེད་གཙོ་བོ་རེད། ད་ཆུ་ཤོང་བ་དང་མཉམ་དུ་ལ་ད་དུང་ཆུ་ཚུར་དྭངས་མ་རང་དུ་སྨིན་པར་བྱེད་ཡས་ཀྱི་ནུས་པ་ཡང་ཡོད་རེད། བོད་སྨན་དེ་ཚོ་རེད་པ། ཆུ་ཤོང་ཆེད་གཅིག་པོ་མ་རེད། འོ་སྡེ་ཚན་ཡིན་ནོ་ཟེར། ད་ལྔ་པ་དེ་སྐྱུག་སྨན་གྱི་སྡེ། དེ་ད་སྐྱུག་སྨན་ཡི་ད་ག་རང་རེད། སྐྱུག་སྨན་དེ་ཡ་ག་རེ་ཟེར་ཟེར་ན། སྐྱུག་པ་ལ་ཡང་སྐྱུག་ནད་ལ་ཡང་ཚ་གྲང་གཉིས་ཀ་ཡོད་པས་ན། ད་འདི་སྐྱུག་པ་གཅོད་པར་བྱེད་ལ་ཚ་གྲང་གཉིས་ལ་མ་ལྟོས་པ་གཉིས་ཀ་ལ་ཕན་ག་ལྟ་བུ་ཅིག་ཡིན་པས་ན་ཚ་གྲང་ཐུན་མོང་གི་སྨན་གྱི་སྡེ་གསུངས་པ་རེད། ད་ཅིང་སོན་ཆ་རེ་ཤོ་ལྕང་ཚེར་ཤོ་ཐག་དང་། སིར་བུད་འབྲི་ཏ་ས་འཛིན་སྐྱེ་འབྲུ་དང་། གཡའ་སྐྱེས་ཡུངས་དཀར་ལ་སོགས་སྐྱུག་སྨན་སྡེ་ཞེས་པ་སྟེ། དང་པོ་དེ་ག་རེ་ཟེར་ན་པོ་སོ་ཆ་དང་། རེ་ཤོ་འབྲུ་ཐག་ད་རེ་ཤོ། ལྕང་ཚེར། ད་དེ་ལྕང་ཚེར་ཤུ་ཟེར་མཁན་ཞིག་བལྟས་འདུག་དེ་ཚིག་ཡི་གེ་དེ་ལྕགས་པ་རྒྱག་དུས་ནོར་འདུག་ག་ལྕང་ཚེར་ཟེར་བྱས་ཚག་རིང་ཅིག་འཐེན། ཤུ་ཐག་ཟེར་མ་ཡིན། ཤུ་ཐག་ནག་པོ་ཟེར་མ་རེད་ད། དེ་ཤུ། ཚག་རིང་འདི་ཤུའི་རྒྱབ་ལ་རྒྱབ་དེ་བྱུང་མི་འདུག་ག། འོ་འདི་བྱེད་དུས་ཙམ་པ་ལ་ད་འདི་དག་ཚེ་བྱེད་དུས་ནོར་རེད་པ། གཡའ་སྐྱེས་མ། སྤྱང་ཚེར། མ་རེད་གོ། ག་རེ་རེ་ཤོ་སྤྱང་ཚེར་ཤོ་ཐག་ནག་པོ། གསེར་གྱི་ཕུད་བུ། ཨ་ནི་འབྲི་ཏ་ས་འཛིན་སྐྱི་བའི་འབྲུ། གཡའ་སྐྱེས་མ་ཡུངས་ཀར་ལ་སོགས་པ་རྣམས་ནི་སྐྱུག་པ་གཅོད་བྱེད་ཀྱི་སྨན་གྱི་སྡེ་ཚན་ཡིན་ནོ་ཟེར། ནད་ཚ་གྲང་ལ་མ་ལྟོས་པ། ད་འཁྲུ་བ་རེད། དེ་ཚོ་སྐྱོན་མི་འདུག་ཨ། དེ་ཚོ་གང་ད་སྨན་དེ་ཚོའི་ནུས་པ། ང་ཚོ་ནུས་པ་ཡི་གེ་མང་ཆེ་ཕྱིན་ཚར། དྲུག་པ། ད་འཁྲུ་བར་བྱེད་པའི་སྨན་གྱི་སྡེ་ཚན། ད་འཁྲུ་བ་གཅོད་བྱེད་ཡིན་པ་རེད་འདི། ཨོ་མ་འཁྲུ་དུ་ད་བཤང་བ་འགགས་པ་དེ་འཁྲུ་བར་བྱེད་པ་ཟེར། འོ་རེད། མ་འཁྲུ་བྱེད་ཀྱི་སྨན་རེད་པ། འོ་འདི་རེད། ད་དེ་ལ་ཡ་དེ་ནས་ཚ་གྲང་གི་དབྱེ་བ་མེད་པར་ཕན་ཐོགས་མཁན་དེ་ནི་ཨ་རུ་དན་ད། ད་ཨ་རུ་ཆུ་ཉུང་ཡིན་པ། དེའི་སྐབས་ཨ་རུ་ཆུ་ཉུང་གོ་དགོས་ཡོད་པ། ཨ་རུ་དན་ད་དོང་ག་ཤིར་ཁན་ཌ་དུར་བྱིད་ཐར་ནུ་ལྕུམ་རྩ་སྔོན་པོ་དང་ཁྲུམ་བུ་ཙི་ཏ་རི་ལྕགས་ཆུ་རྩ་རྣམས་འཁྲུ་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན་ཞེས་པ་དེ། ཨ་རུ་ཆུ་རིང་དང་། དེ་ད་ཨ་རུ་རིགས་ལྔ་ནང་ཁ་སང་ང་ཚོ་ཆུ། དེ་ནི་དན་ད་རོག་པོ་དོང་ག་ཤིར་ཁན་ཌ་དུར་བྱིད། དེ་ནི་ཐར་ནུ་ལྕུམ་རྩ་སྔོན་པོ་ཁྲུམ་བུ་ཙི་ཏ་མོ་དེ་ཆུ་མ་ཙི། རི་ལྕགས་པ། དེ་ནི་ཆུ་རྩ་རྣམས་ནི་ཐུར་དུ་འཁྲུ་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན་ནོ་ཟེར། འོ་དེ་རེད། ད་འདི་ག་རེ་ཟེར་སོང་ན་ཚ་གྲང་མེད་པར་ཕན་པར་བྱེད་ཞེས་པའི་དོན། ད་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལ་སོགས་པའི་ནང་ལོགས་ན་དེ་ནི་ད་རུང་ལུང་དྲངས་ཏེ་ག་རེ་ཟེར་ན་དེའི་ནང་ལ་དེ་མ་ཡིན་པ་དེ་འདྲ། དཔེར་ན་གཞན་ཡང་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལ་པོ་སོ་ཆ་དང་ཤིང་མངར་དང་ཀུ་བ། ཁའོ་ནིམ་པ་དང་། ད་འདིའི་ནང་ལ་ལེགས་སྦྱར་གྱི་སྐད་ཀྱི་མིང་ཞེ་དྲག་ཡོད་རེད་ཨ། དེ་ཡན་ལག་བརྒྱད་པ་སྙིང་པོ་བསྡུས་པའི་བི་བ། དེ་ནས་བིམ་པ། ག་གོན་བི་ཤ་ལ། ད་དེ་ཚོ་ག་ལ་ཟེར་གྱི་ཡོད་མེད་ཅིག་ད་ང་ཚོ་ཁག་ཚོ་ཤེས་ཀྱི་རེད། དུག་མོ་ཉུང་དང་། དུག་མོ་ཉུང་གི་དུག་དེ་ག་འདྲ་རེད། ས་གོ་རེད་པས། ནམ་རྒྱུན་བྲིས་ཀྱི་མེད་བསམ། ཨོ་དུག་མོ་ཉུང་དང་མུར་བ་དང་དེ་བ་ཐ་ལི་བི་ཏ་བི་ཐང་ཀ། བི་ཐར་ཀ། ད་ག་འདྲ་ཡིན་ན་དེ་ཚོ་ཨ་ལེ་ཡི་གེ་ཁ་ཤས་རྒྱ་ལེགས་སྦྱར་སྐད་དེ་ཚོ། དེ་ནས་ང་ཚོ་ད་ལྟ་བརྡ་ཆད་དེ་ཚོ་རྒྱུན་དུ་བེད་སྤྱོད་ཡ་བྱེད་ཀྱི་ཡོད་མ་རེད། བརྡ་ཆད་ཕུན་སུམ་ཚོགས་པོ་མེད་དུས་ཡི་གེ་དེ་ཚོ་ད་ནོར་ར་ཁ་ཤས་ཧ་གོ་མི་འདུག་ཨ། ལེགས་སྦྱར་གྱི་ད་བརྡ་ཆད་དེ་ཚོ། ཨོ་ལྕང་མ། དེ་ནས་ཙི་ཏྲ་ཀྲུ་ཀྲུ་ཏྲེ། དེ་ནས་ཀོ་ཤ་བ་ཤ། ཀོ་ཤ་བ་ཤ། ཞུ་བ། ཀོ་ཤ་བ་ཏི་ཀ་རན་ཙ་པི་པི་ལིང་དང་རྒྱམ་ཚ་དང་ཤོ་ཐག་སོག་མའི་ཡུངས་ཀར་ཏེ། དེ་དག་སྐྱུག་པའི་སྨན་གྱི་སྡེ་ཞེས་སོགས། ཞེས་སོགས་པ་ནས། དེ་ནས་དེ་ལྟར་33་བཤད། སྡེ་ཚན་དེ་ལས་མ་རྙེད་ན་ནི། དེ་ཡང་མཚུངས་པ་གཞན་དང་སྦྱར། མི་འདྲའི་སྦྱོར་བ་སྤང་བར་བྱ། ཞེས་སྡེ་ཚན་30་ཐམ་པར་རྒྱས་པར་གསུངས་པ་རྣམས་ཁ་ཆེ་ཟླ་བ་མངོན་དགར་དགའ་བའི་ཁ་ཆེ་ཟླ་དགས་ཟུར་དུ་བཀོད་ནས་མིང་སོ་སོའི་རྣམ་གྲངས་བཤད་པ་སྨན་མིང་སྒྲ་སྦྱོར་ངེས་པ་ཞེས་བྱ་བ་ཅིག་སྟེ། སྒྲ་སྦྱོར་ངེས་པ་ཟེར་མཁན་ཞིག་འདུག་ག། འོ་དེའི་ནང་ལ་དེ་ནི་དེ་ཚོ་དེ་རྒྱས་པོ་ཞེ་དྲག་བྱས་ཡོད་པའི་སྐད་ཆ་རེད། ད་རེད་དེ་འདིའི་ནང་ལ་རྒྱས་པོ་བྱས་པ་དེ་ཚོ་མང་ཆེ་ས་ལེགས་སྦྱར་གྱི་སྐད་ཀྱི་ཡོད་རེད། དེ་ནས་རྒྱ་གར་གྱི་སྨན་ཟེར་གི་རེད་པས། ད་ཡིན་རྒྱུ་ད་ག་ས་ག་ལ་སྐྱེ་གི་ཡོད་རེད་དེ། དེ་ནི་གཙོ་བོ་ཡིན་དུས་ང་ཚོ་བོད་ཀྱི་ནང་ལོགས་ལ་ཁ་ཤས་དངོས་པོ་ཁ་ཤས་ངོ་མ་འཕྲོད་པ་དེ་འདྲ་ཡོད་རེད། རེད་པ། བྱས་ཙང་རྒན་ལགས་གསུང་གི་ཡོད། མ་ཚང་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་ད་འདི་ཚོ་རྒྱ་གཞུང་འདི་ཚོ་ཤིན་ཏུ་བཀའ་དྲིན་ཆེན་པོ། རྩ་ཆེན་པོ་ཁུངས་གཏུགས་ས་ཡིན་ད་ཡིན་ལོས་ཡིན་གསུང་གི་ཡོད། ཡིན་ན་ཡང་དཔལ་ལྡན་རྒྱུད་བཞི་ནང་བསྟན་པ་དང་ལེགས་སྦྱར་དེ་ཚོ་རྒྱ་གཞུང་ནང་ལ་བལྟས་པ་གཉིས་གཙོ་ཆེ་ཆུང་བྱ་བ་ཡིན་ན། ང་ཚོ་སོ་སོ་ཡུལ་དུས་དབང་པོའི་སྒོ་དང་འཚམ་པ་དེ་ནི། རྒྱུད་བཞིའི་བྱེད་པོ་ཚོ་གིས་སོ་སོའི་ཡུལ་དུས་དབང་པོའི་སྒོ་དང་འཚམ་པར་མཛད་པ་ཡིན་དུས་རྒྱུད་བཞི་རྩ་ཆེ་བ་བརྩི། རྒྱུད་བཞི་གཙོ་བོར་འཛིན་དགོས་རེད་མ་གཏོགས། དེ་ནི་རྒྱ་གཞུང་དེ་ཚོ་གཙོ་བོར་འཛིན་ནས་རྒྱ་གཞུང་གི་སྨན་གཞུང་ནང་ན་མི་རྙེད་མཁན་གྱི་སྨན་ཅིག་འཚོལ་ལ་འགྲོ་དགོས་བྱུང་ན་དཀའ་ལས་ཆེ་རོགས་རེད་གསུང་གི་ཡོད་རེད་པ། དེ་རེད་པ། སོ་སོ་ཡོད་པ་དེ་རྒྱ་སོ་སོ་དུ་མཁོ་བ་དེ་རྒྱ་དེ་རྒྱུད་བཞིའི་ནང་ལོགས་ལ་རྒྱུད་བཞིའི་བྱེད་པོ་ཚོ་གིས་བསྡུ་རུབ་བྱས་ཚར་བ་དེ་གཙོ་བོ་རེད། ད་དེའི་ནང་ལོགས་ནས་ཡང་གོ་དཀའ་བ་དང་ཅུང་ཟད་ཁུངས་ག་པར་འདུག་གོ་བལྟས་ནས་བཙལ་དགོས་བྱུང་ན་རྒྱ་གཞུང་ལ་ལེགས་ཁུངས་གཏུགས་དང་ཡིན་དང་ཡིན། རེད་པ། ལུང་དྲངས་དང་དྲངས། ཁུངས་ག་པར་འདུག་བཙལ་དང་བཙལ། ད་ཡིན་ན་ཡང་རྒྱུད་བཞིའི་ནང་ལ་མ་འདྲེན་པ་ཅིག་དེ་ནས་གཞན་དག་ཅིག་དེ་ནས་གཅིག་ནས་གཅིག་བསྟན་ཤག་ཞེ་པོ་ཅིག་ཁུངས་ཉོ་ལ་འགྲོ་དགོས་བྱུང་ན་ཁ་ཤས་རྫས་ཁོ་རང་རྙེད་ཀྱི་མ་རེད། བརྡ་ཆད་དེ་ར་ཤེས་ཀྱི་མ་རེད་ད་གསུང་གི་ཡོད། ད་དེ་ངོ་མ་རེད་ངས་བལྟས་ན། རེད་པ། ང་ཚོ་འདི་ལ་འོ་ཡང་དག་པ་ཚན་རིག་གི་ལྟ་བ་ཅིག་ཁུར་དགོས་རེད་ད། ཡང་ངས་འདི་འདྲ་བཤད་ཡོང་དུས། རྒྱ་གཞུང་ཡོངས་རྫོགས་ལ་མི་དགག་ཚིག་བཞག་གི་མེད་ད། རྒྱ་གཞུང་བཀའ་དྲིན་ལོས་ཆེ། རྩ་བ་ཟིན་ས་རེད་པ། སྐད་ཆ་དྲང་པོ་བཤད་ན། རེད་པ། ད་དྲང་པོ་མ་བཤད་ན་ནི་གང་ཡིན། དེ་ད་ག་རེད་པ། དྲང་པོ་བཤད་ན་རེད་པ། རེད་པ། རྗེ་བཙུན་གཡུ་ཐོག་པ་རྣམ་གཉིས་ལེགས་སྦྱར་ལ། རྒྱ་གར་ལ་ཐེངས་མང་པོ་དེ་འདྲ་བྱས་གཞུང་རྩ་བ་ལ་སོགས་པ་དེ་ཚོ་ཁུངས་དེ་ཚོ་ལེན་པ་རེད་པ། ལེགས་སྦྱར་བླངས་རེད་པ། ཡིན་ནའི་སྤོས་ཡོད་མ་རེད་པ། བཤུས་ཡོད་མ་རེད་པ། རེད་པ། སོ་སོའི་ཡུལ་དུས་དབང་པོའི་སྒོ་དང་འཚམ་པར་ཡུལ་གངས་ཅན་གྱི་ས་བབ། དེ་ནས་གནམ་གཤིས་དྲོ་གྲང་། མི་ཡི་ཨ་ནི་འཚོ་བ་གོམས་གཤིས། གཟུགས་པོའི་གནས་ཚུལ། མིའི་རིགས་རྒྱུད་ཀྱི་དེ་ནས་སེམས་ཁམས། ལུས་ཁམས་དང་འཚམ་པ་གི་གསོ་རིག་གི་བསྟན་པ་དེ་འདྲ་ཅིག་སྤེལ་ཡོད་རེད་པ། འདི་གཙོ་བོར་ལོས་འཛིན་རེད་བ། འོ་ཐུག་སི་རེད་ཨ། དེ་འདི་ཞོར་ལ་ཞུས་རེད་བ། ཡང་ཕར་ཕྱོགས་འདི་ལ་དགག་ཚིག་རྦད་དེ་བཞག་མེད་ད། དགག་ཚིག་བཞག་པ་ལ་གཡུ་ཐོག་པ་གིས་བླངས་འདུག་ག། ང་ཚོས་དགག་ཚིག་ག་བ་བཞག་ཐུབ་རེད། ང་ཚོ་འབུ་སྲིན་རེད་བ། རེད་བ། གཡུ་ཐོག་པ་གིས་བླངས་དུས་ཙམ་ལ་ཁོ་ལ་རྒྱུ་མཚན་ཅིག་ཡོད་རེད་བ། ཨོ་ཡ། ད་དེ་འདྲ་འདུག་གསུང་བ་རེད་ཨ། དེ་ཚོ་ཐམས་ཅད་འོ་འདུག་སེ་རེད། ནམ་རྒྱུན་ང་ཚོ་ལུང་དྲངས་དུས་ཡ། རྒྱུད་བཞིའི་ལུང་ངས་ཁ་སང་ཞུས་པ་ནང་བཞིན་རྒྱུད་བཞིའི་ལུང་དེ་གཙོ་བོར་འཛིན་རེད་བ། ཨ་ནི་གཞན་དག་དེ་ཚོ་ཁ་མ་གསལ་བ་འདུག་ན་ཨ་ནི་རྒྱ་གཞུང་ལ་སོགས་པ་ག་པར་བཙལ་ནའི་འགྲིག་གི་འདུག་རེད་བ། རྒྱུད་བཞི་གསལ་པོ་དེ་འདྲ་ཅིག་ཡོད་བཞིན་དུ་གཞན་དག་ཅིག་ལུང་ཨེ་རྙེད་མེད་རྙེད་བལྟ་དགོས་ཀྱི་མི་འདུག་རེད་བ། མགོ་ན་རོགས་རེད། འོ་ཡ། དེ་བཞིན་དེ་ཙམ་ན་དེ་ལྟར་33ཞེས་སྡེ་ཚན་དེ་ལས་མ་རྙེད་ན་ནི་དེ་ཡང་མཚུངས་པ་གཞན་དང་སྦྱར། མི་འདྲའི་སྦྱོར་བ་སྤང་བར་བྱ་ཞེས་སྡེ་ཚན་30ཐམ་པ་རྒྱས་པར་གསུངས་པ་རྣམས་ཁ་ཆེ་ཟླ་བ་མངོན་པར་ཟུར་དུ་བཀོད་ནས་མིང་གི། འདི་ནི་མིང་སོ་སོའི་རྣམ་གྲངས་བཤད་པ་སྨན་མིང་སྒྲ་སྦྱོར་ངེས་པ་ཞེས་མཛད་པ་དང་། དེའི་ཐད་རྒྱ་སྐད་སོར་བཞག་གི་རྣམ་པས་གོ་དཀའ་བ་རྣམས་ལ་ནི་ཟུར་མཁར་བློ་གྲོས་རྒྱལ་པོས་མཆན་བུ་རགས་ཙམ་བཀོད་ཡོད་པ་རྣམས་ཤིན་ཏུ་གལ་ཆེ་བས་བློ་ལྡན་རྣམས་ཀྱིས་དེ་དང་དེར་གཟིགས་པར་འཚལ་ལོ་ཟེར་བ་འདི་རེད། དེ་ཚོ་ཡང་རྒྱས་པར་ཤེས་འདོད་ན། ཨ་ནི་དེ་ཚོ་ཡག་པོ་འདུག་རྒྱས་བཤད་བྱས་བཞག་ཟེར་ནས་ན་ང་ཚོ་ད་ལྟ་སྡེ་ཚན་17ལས་མེད་པ། ད་གཞན་དག་དེ་ཚོ་ལ་དེ་ནི་དེ་འདྲའི་33ཙམ་བྱས་པ་འདུག་ཤེས་པར་བྱས་ནས་ད་རུང་བློ་རྒྱ་ཆེ་དགོས་ཀྱི་འདུག་ན་དེ་ཚོ་ལ་གཟིགས་གསུངས་པ་རེད། འོ་ཡ། ཨ་ལ་ངས་ལ་ང་ཚོ་སྐར་མ་10ཅིག་སྐྱོན་དང་། རེད་བ། ད་དེ་རིང་ང་ཚོ་འདི་ཚར་ར་བྱེད་ཀྱི་ཡིན་ད། ག་རེ། འདི་ཨ། འོ་ད་ག་པར་ཡིན་ནའི་ཁྱད་མི་འདུག་ཨ། འོ་ཡ། ད་ང་ཚོ་འདི་གཞུག་དེ་མ་དེ་རིང་འདི་གྲོལ་བ་བྱེད་ཀྱི་ཡིན། ཐུགས་རྗེ་ཆེ། འོ་ད་ཚོགས་ཐེངས་གཞུག་མ་དེ་གདོང་པ་བསྟན་རྒྱུ་ཡིན་ད། ད་གཉིས་པ། ད་སྦྱར་ཐབས་ངོ་མ་དེ་འོ་དེ་ནས་རེད་ཨ། དེའི་སྔོན་དེ་ད་ལྟ་དེ་ས་བཅད་དེ་ལ་དེ་ནས། དེ་བྲིས་འདུག་ཨ། སྡེ་ཚན་དུ་སྦྱར་ཐབས་ཟེར་བྱས་ཏེ་སྡེ་ཚན་དུ་སྦྱར་ཐབས་སྦྱར་ཐབས་རྩ་ནས་མ་རེད། སྡེ་ཚན་ཁོ་རང་བསྟན་པ་ཟེར་བ་དེ་དེ་བྱས། ད་འདི་ང་ཚོ་ཡི་གེ་འབྲི་མཁན་ཨ། རྒན་རིན་པོ་ཆེ་གིས་དེ་འདྲ་ཅི་ཡང་གསུང་གི་མ་རེད། ད་འདི་ཡི་གེ་འབྲི་མཁན་ང་ཚོ་ཡི་གེ་འབྲི་མཁན་གྱི་འབྲི་མཁན་གྱི་དེ་འདི་སྦྱར་ཐབས་ཟེར་འདུག་ག། སྡེ་ཚན་དུ་སྦྱར་བ་ད་ཡིན་ས་མ་རེད། འདི་ད་ཡིན་ནས་སྦྱར་སྦྱར་ཟེར་ནས་ཁོ་འགྲིག་པ་འདྲ་པོ་ཅིག་རེད། འོ་འདི་བསྟན་པ་བྱས། ད་ས་བཅད་ད་ཅིང་ཆེ་པོ་གཉིས་བྱས། ཞིབ་པར་བྱས་ན་རོ་དང་ནུས་པ་སོ་སོར་འབྱེད་དུས་ཆེ་བ་འདྲ་གསུམ་གྱི་བཟོ་ལྟ་ལས་ཀྱི་བ་ད་གཉིས་ཡོད་པ་ལས་ད་རོ་ནུས་ཀྱི་སྦྱར་ཐབས་བསྟན་པ་ཟེར། སྦྱར་ཐབས་ངོ་མ་དེ་འོ་ད་དེ་ནས་རེད། ད་འདིའི་སྦྱར་ཐབས་འདི་འདི་རེད། ད་ག་རེ། ང་ཚོའི་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་གྱི་སྦྱར་ཐབས་ཀྱི་རིག་པ་ངོ་མ་གོ་ད་དེ་ནས་རིག་པའི་རྩ་དོན་དེ་དེ་ནས་བསྟན་པ་རེད་ད། སྦྱར་ཐབས་དངོས་དེ་ཕྱི་མ་རྒྱུད་དང་དེ་ནས་མན་ངག་རྒྱུད་དང་དེ་ནས་གཞན་དག་གི་སྨན་གྱི་སྦྱོར་སྡེ་སྦྱོར་དཔེ་རྡོ་བོད་ཟེར་མཁན་དེ་འདྲ་བ་ད་ཡོད་པ། ད་ཚོ་ཡུལ་ཚོད་ནང་བསྟན་པ་རེད་དེ། གཞུང་ལུགས་ངོ་མ་གི་རྩ་དོན་དེ་འོ་ད་དེ་རེད་ད་ལ། རྩ་ཚིག་གཞུང་ལུགས་ཀྱི་རྩ་དོན་ངོ་མ་དེ། བཤད་རྒྱུད་ཀྱི་ད། དེ་ནས་སྡེ་ཚན་དང་སྦྱར་ཐབས་བསྟན་པ་གི་སྦྱར་ཐབས་འདི་རེད། ད་དེ་ནས་གང་ལྟར་གོ་ཐུབ་ཀྱི་ཡོད་ན་ཡང་མེད་ན་ཡང་རྩ་དོན་ངོ་མ་འོ་ད་འདི་རེད། ད་འདི་རྩ་བ་ཞེ་པོ་ཅིག་གནད་འགག་ཆགས་ནས་རེད་བ། ཡི་གེ་ད་ཉུང་ཉུང་ཞེ་པོ་རེད་དེ། དོན་དག་ཁུངས་འཇོག་ས་འདི་རེད། ད་གལ་སྲིད་ང་ཚོ་ཁུངས་འཇོག་ས་ག་པར་ཡོད་ཟེར་ན་འོ་འདི་ཁུངས་འཇོག་ས་རེད། ད་དེའི་ནང་ལོགས་ནས་དེ་ནས་གཉིས་པ། རོ་ནུས་ཀྱི་སྦྱར་ཐབས་བསྟན་པ་ཟེར། རོ་ཡི་སྦྱར་ཐབས། རོ་སྡེབ་ཀྱི་སྦྱར་ཐབས་བསྟན་པ་དང་ནུས་པའི་སྦྱར་ཐབས་བསྟན་པ་ཟེར་གཉིས་རེད་ཨ། ད་འདི་གནད་འགག་ཆེན་པོ་བྱས་ནས་རེད། བྱེད་དུས་ད་འདི་ལ་ཡང་ས་བཅད་ངོ་མ་བྱས་ན་དེ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་གོ་བ་རེད་དེ། ད་ཨ་ལ་མདོར་བསྟན་གོ་ཅིག་གོ་ལ་ཚིག་མེད་པ་འདུག་ཅང་གོ་རྒྱུ་གོ་མདོར་བསྟན་རེད། མདོར་བསྟན་དེ་ག་རེ་ཟེར་ན་སྦྱར་ཐབས་རོ་སྦྱོར་ནུས་པར་སྦྱར་བ་གཉིས་ཟེར་ཏེ་ད་དེ་མདོར་བསྟན་པ་རེད་བ། གཉིས་བཤད་ཀྱི་ཡིན་ད། ཨོ། སྦྱར་ཐབས་སྐོར་ལ་གཉིས་བསྟན་གྱི་ཡིན། རེད་པ། མ་ཚང་ལེའུ་ཁོ་རང་ལ་སྨན་གྱི་སྦྱར་ཐབས་བསྟན་པའི་ལེའུ་ཟེར་གྱི་ཡོད་རེད་དེ། སྦྱར་ཐབས་བསྟན་པ་གི་ཞར་སྐོར་ལ་ད་ཅིང་གོང་དུ་བསྟན་པ་གི་དེ་བརྒྱད་བསྟན་པ་རེད། ག་རེ། དེ་དེ་བསྟན་པ་རེད། ནུས་པའི་དེ་དེ་བསྟན་པ་རེད། དེ་17དེ་བསྟན་པ་རེད། འོ་ད་དེ་ནས། རོ་ནུས་ཀྱི་སྦྱར་ཐབས་དངོས་བསྟན། ད་རོ་ནུས་སྦྱར་ཐབས་དངོས་ཟེར་བ་ན་བོད་ཀྱི་གསོ་བ་རིག་པར་སྦྱར་ཐབས་དེ་ལ་རྩ་དོན་དང་ག་རེ་ཡོད་ཟེར་ན་མདོར་བསྡུས་ན་གཉིས་རེད། རོ་ལ་བརྟེན་ནས་སྦྱོར་ཐབས་གཅིག་བྱས་པ་དང་ནུས་པའི་སྒོ་ནས་སྦྱར་ཐབས་བྱས་པ་ཞིག་གཉིས་རེད། རེད་པ། ད་རོ་ཡི་སྦྱར་ཐབས་དེ་འདི་ནས་རིག་པའི་གཞུང་ལུགས་ནས་མང་པོ་གྲངས་ཀ་རྒྱག་ཡས་ད་ལྟ་མང་པོ་ཞེ་དྲག་ཡོད་རེད་དེ། ལག་ལེན་དངོས་ཀྱི་ཐོག་ལ་རོ་སྡེབ་འདི་ད་ལྟའི་དུས་སུ་ད་ལྟ་ངས་ཟེར་ན་ཤིན་ཏུ་མཐོང་དཀོན་པ་རེད། ད་ཧ་ལམ་སྦྱོར་མི་ཐུབ་པ་ལྟ་བུ་ཅིག་རེད་པ། སྦྱོར་མཁན་མེད་པ་ལྟ་བུ་ཅིག་རེད་པ། ཡིན་རྒྱུ་ད་རིག་པའི་གཞུང་ལུགས་ནས་སྦྱར་རྒྱུ་ཡོད་རེད། རེད་པ། དེ་ཙམ་དུ་མ་ཟད་རོ་སྡེབ་ཀྱི་སྦྱོར་བ་དེ་ཅག་ཐམས་ཅད་ཕི་སེ་70 ཙམ་ག་རེ་ཟེར། 34 ཟེར། 37 ཟེར། དེ་གི་དེ་ཡིན་ཟེར་ཡོད་པ་ག་རེ། གཉེན་པོ་74གི་གཉེན་པོ་ཡིན་ཟེར་བྱས་ཡོད་པ། རེད་དེ། དེ་རོ་སྦྱོར་སྡེབ་སྦྱོར་ཐམས་ཅད་དེ་ནི་ཉུང་ད་ཧ་ལམ་རྒྱུན་དུ་ང་ཚོ་སྨན་ཁང་དང་སྨན་བཟོ་གྲྭའི་ནང་ལ་ད་དེ་རིང་རོ་སྦྱོར་བྱེད་ཀྱི་ཡིན་ད། རོ་ཡི་སྦྱོར་སྡེབ་དེ་ནི་མངར་བ་ལྔ་དེ་སྦྱར་གྱི་ཡིན་ད། མངར་བ་གསུམ་དེ་སྦྱར་གྱི་ཡིན་ད་ཟེར་མཁན་ཧ་ལམ་དཀོན་པོ་རེད། ད་ཡོད་མ་རེད་ཧ་ལམ། འོ་འདི་འདྲ་ཞིག་རེད་ཨ། ད་འོ་ན་ག་རེ་སྦྱར་གྱི་ཡོད་རེད་ཟེར་ན། ད་ལྟ་ང་ཚོ་དངོས་སུ་རང་གི་སྦྱར་རྒྱུ་ཡོད་པ་དེ་ནུས་པའི་སྦྱར་ཐབས་དེ་རེད་ད། ནུས་པ་གི་སྒོ་ནས་སྦྱར་བ་དེ་རེད་བ། ད་དེའི་གཤམ་ལ་ཞུ་རྒྱུ་ཆ་རེ་རེ་ཞིག་འདུག་ཨ་ལ། དེ་བྱེད་དུས་ང་ཚོ་རྩ་ཚིག་ས་བཅད་ཁོ་རང་སྒང་ནས་མདོར་བསྟན་ནང་ལོགས་ལ་སྦྱར་ཐབས་དེ་ལ་གཉིས་བསྟན་གྱི་ཡིན་ཟེར། རོ་ཡི་སྒོ་ནས་སྦྱོར་བ་བྱས་པ་དང་། དེ་ནས་ནུས་པའི་སྒོ་ནས་སྦྱར་བ་གཉིས་ཞེས་པ་སྟེ། གཉིས་པ། རོ་ནུས་ཀྱི་སྦྱར་ཐབས་བཤད་པ་ལ་རོ་སྦྱོར་57་བཤད་པ་དང་ནུས་པར་སྦྱར་བའི་བཞི་རྐྱང་གཉིས་བཤད་པ་ཟེར་བྱས་ནས་གསུངས་པ་རེད། ད་འདིར་འདི་ང་ཚོ་ས་བཅད་དེ་ལ་འདིའི་རྩ་ཆེ་བཤད་ལུགས་དེ་སྐྱོན་མི་འདུག་ཨ། དེ་འདྲ་བྱས་ན་འགྲིག་གི་འདུག་ཁོར་ཚུར་ཁ་གསལ་པོའི་སྒོ་ནས་བཤད་པ་རེད་ད། རོ་སྦྱོར་57་ནུས་པའི་སྦྱར་ནི་བཞི་རྐྱང་གཉིས་ཟེར་བྱས་ནས་འདི་བྱས་ན་ཡང་འགྲིག་གི་ཡོད་རེད། འདི་ད། དེ་སྐྱེམས་པ་ཚེ་དབང་ལྟ་བུ་གིས་བྱས་ན་གསུང་དུས་ཙམ་པ་འདིའི་ས་བཅད་ལ་འདི་འདྲ་གསུངས་བཞག་རོ་བསྡེབས་ཏེ་སྦྱོར་བའི་ཚུལ་དང་ནུས་པ་བསྡེབས་ཏེ་སྦྱོར་བའི་ཚུལ། ནུས་པ་བསྡེབས། རོ་བསྡེབས་ཟེར་དུས་སྡེབ་ཡས་ཀྱི་བསྡེབས་ཏེ་གཉིས་བྱས་པ་ཡོད་རེད། གསུམ་བྱས་པ་ཡོད་རེད། བཞི་བྱས་པ་ཡོད་རེད། དྲུག་བར་དུ་ཡོད་རེད་དེ། དེ་ནི་བཞི་གི་གང་ལ་སྦྱར་ནས་སྦྱར་བ་ཡིན་ཟེར་ན། རོའི་རྒྱུ་མཚན་ལ་བརྟེན་ནས་བསྡེབས་པ། ནུས་པའི་རྒྱུ་མཚན་ལ་བརྟེན་ནས་བསྡེབས་པ། འོ་དེ་ལ་རོ་བསྡེབས་ནུས་བསྡེབས་ཞུ་རྗེས་བསྡེབས་ཏེ་སྦྱར་ཟེར་བ། འོ་ཁོ་གསུང་གི་ཡོད་རེད་ད། ད་འོ་ན་ཞུ་རྗེས་བསྡེབས་ཏེ་སྦྱར་བ་དེ་བསྟན་མི་འདུག་ག་རེ་བྱས་པ་རེད་ཟེར་ན། ཞུ་རྗེས་དང་ནུས་པ་གཉིས་དེ་དོན་དུ་ན་ནུས་པ་ཞེས་པ་དེ་ཡང་སྨན་ཞུ་ཚར་ནས། ལུས་ཀྱི་སྟེང་དུ་ནུས་པ་དངོས་སུ་ཐོན་མཁན་ཅིག་གི་སྒོ་ནས་བཤད་པ་ཡིན་དུས། ནུས་བསྡེབས་ཟེར་མཁན་འདི་ག་ལ་ཞུ་རྗེས་ཀྱི་བསྡེབས་དེ་ད་དེ་གཉིས་ཧ་ལམ་གཅིག་པ་བྱས་ནས་འགྲོ་གི་ཡོད་རེད། སྨན་གྱི་ནུས་པ་ཐོན་ཟེར་དུས་ཙམ་པ་ཞུ་རྗེས་ཡོངས་སུ་ཞུ་ཚར་ནས། ལུས་ཟུངས་ཀྱི་དྭངས་མའི་སྟེང་དུ་སྨན་གྱི་ནུས་པ་ཡིན་ནའི་འདྲ། ཟས་སྐོམ་གྱི་བཅུད་ཡིན་ནའི་འདྲ། སྨིན་ཚར་བ་ཅིག་གི་སྒོ་ནས་དེ་ནི་ནུས་པ་ཐོན་ཟེར་ར་རེད་མ་གཏོགས། ཞུ་མ་ཚར་བ་ཅིག་གི་སྒོ་ནས་དེ་ནི་ནུས་པ་ཐོན་ཟེར་ཡོང་གི་མ་རེད་པ། ད་ཡིན་ནའི་སྨན་འགའ་ཤས་ལ། ཁོག་པ་ཁོང་པ་རང་ལ་འགྲོ་དགོས་མ་འགྲོ་དགོས་འགྲོ་མི་དགོས་མཁན་གྱི་སྨན་གྱི་ནུས་པ་ཡང་ཡོད། ཡོད་པ། དཔེར་ན་སྨན་ཁ་ཤས་ལྕེ་ལ་བཏགས་པ། རེད་པ། ཨ་ནི་བདུག་པ། འཆང་བ། རེད་པ། ཐ་ན་ཁང་པའི་ནང་ལ་བཞག་པ། དེ་ཚོ་ཡང་སྨན་གྱི་ནུས་པ་ཡོད་པ། རེད། དེ་ཚོ་ཐམས་ཅད་ད་ཕོ་བ་མེ་དྲོད་དང་ཚད་ནི་དངོས་སུ་མྱག་ཆུ་དྭངས་སྙིགས་བྱས་དེ་འདྲའི་རེ་དང་ཡོད་མ་རེད་དེ། སྤྱིར་བཏང་བྱས་ན་ཁོང་པ་ལ་བརྟེན་པའམ་ཡང་ན་ལུས་ཀྱི་ཕྱི་ནས་བྱུང་བ་ཡིན་ནའི་འདྲ། འཕོངས་ནས་ཡར་བརྫངས་པ་ཡིན་ནའི་འདྲ་ལ་སོགས་པ་བསྟེན་ལུགས་འདྲ་མིན་སྣ་ཚོགས་བྱས་ན་ཞུ་རྗེས་གསུམ་གྱི་ནུས་པ་ཐོན་ཚར་ཏོ་ཅིག་གི་དབང་དུ་བཏང་ནས་ནུས་པ་ཟེར་ར་རེད་མ་གཏོགས་ཞུ་རྗེས་མ་སྤྲད་པ་གི་ནུས་པ་དེ་ཉུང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 ་རེད་པ། བྱས་ཙང་། དེའི་སྐབས་སུ། གསུང་རྒྱུ་ག་རེ་ཟེར་ན་རོ་བསྡེབས་ནུས་བསྡེབས་ཞུ་རྗེས་བསྡེབས་ཏེ་སྦྱར་ཟེར་ད་ལྟ་ཡོད་པ་ཡོད་རེད་དེ། དེའི་ནང་ལ་གཉིས་ནས་མ་བཤད་པ་དེ། ནུས་པའི་སྦྱོར་སྡེབ་ཀྱི་ནང་ལོགས་ལ་ཞུ་རྗེས་ཀྱི་སྦྱོར་སྡེབ་དེ་ཚུད་པ་ལྟ་བུ་ཅིག་རེད་ཨ། ཚུད་པ་ལྟ་བུ་ཅིག་འོ་དེ་ཤུགས་ལ་ཏོག་ཏོག་གོ་བ་ནས་བྱས་ན་འགྲོ་གི་རེད་པ། བྱས་ཙང་། དེའི་ནང་ལ་གཉིས་ལས་མ་གསུངས་ངན་སོབ་ལྟར་ཅིག་རེད། འོ་ཡ། ད་དེ་ནུས་པར་སྦྱར་བ་དེ་ནུས་པར་སྦྱར་བ་ལ་བཞི་རྐྱང་གཉིས་ཟེར་ད་དེ་འདུག་གསུངས་པ་རེད། བྱས་ཙང་། སྐྱེམས་པ་ཚེ་དབང་རྒྱལ་པོ་གིས་རོ་བསྡེབས་ཏེ་སྦྱོར་བའི་ཚུལ་དང་ནུས་པ་བསྡེབས་ཏེ་སྦྱོར་བའི་ཚུལ་གསུངས་ཤག་དེ་ཡང་གོ་རྒྱུ་ཆེན་པོ་རེད་པ། ད་ཚུར་ཞིབ་ཕྲ་བྱས་ན་རོ་བསྡེབས་དེ་ལ་ག་ཚོད་ཡོད་རེད་ཟེར་ན་དེའི་དངོས་བསྟན་57་རེད། རེད་པ། ནུས་པར་སྦྱར་བ་དེ་ལ་དབྱེ་གཞི་གཉིས་རེད། གཞི་དང་སྦྱར་བ། བྱས་ཙང་། ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུན་མཁོའི་གི་ད་ཤིན་ཏུ་དེ་ནི་སྤྱོད་སྒོ་ཆེ་ཞིང་གཞི་འཛིན་ས་དེ་ཞི་བྱེད་ཀྱི་སྦྱོར་བ་དང་སྦྱོང་བྱེད་ཀྱི་སྦྱོར་བ་ཟེར་བྱས་ན་འོ་དེ་གཉིས་རེད། ད་གཙོ་སྨན་གྱི་སྦྱོར་བ་རེད་པ། བྱས་ཙང་ང་ཚོས་རོ་སྦྱོར་57་འདི་ལག་ལེན་ཐོག་ལ་ད་དངོས་སུ་ཁོ་རང་དམིགས་པ་བིག་བྱས་ནས་རོའི་སྒོ་ནས་སྦྱར་བ་དེ་ད་ལྟ་ལྟ་བུ་ཡིན་ན་མཐོང་དཀོན་པོ་ཤར་རེད་པ། ཡིན་ནའི་རིག་པའི་གཞུང་ལུགས་ནས་བྱས་ན་སྦྱོར་ཐུབ་ན་སྦྱོར་མཁན་ཡོད་ན། སྦྱོར་རྒྱུ་ཡོད། ཁུངས་ཡོད། རེད་པ། དེ་ནི་རྒྱུ་མཚན་ཡོད། འོ་ད་དེ་འདྲ་བྱས་ན་རེད། དེ་གཉིས་དེ་མདོར་བསྟན་བྱས། ད་རྒྱས་པར་བཤད་པ་རེད་ཨ་ལ། རྒྱས་པར་བཤད་པ། ད་རྒྱས་པར་བཤད་པ་ལ་ཡིན་ན་དང་པོ་དེ་ག་རེ་ཟེར་ན། རོ་བསྡེབས་ཏེ་སྦྱོར་བའི་གི་ཚུལ་རེད། ད་རོ་བསྡེབས་ཏེ་སྦྱོར་བའི་ཚུལ་དེ་ལ། དེ་ནི་འདི་ན་མ། འདིའི་གི་ད་ལྟ་ང་ཚོ་འདི་ཚོ་ལྟ་བུ་ཡིན་ན་འདི་ནས་ཁ་ཐུག་ལ་ཕར་རོ་སྦྱོར་57་བཤད་པ་ཟེར་བྱས་ནས་57་གི་ཁ་ཐུག་ལ་མར་བཤད་པ་ནས་བཞག་པ་རེད། ད་རེད་དེ། སྐྱེམས་པ་ཚེ་དབང་རྒྱལ་པོ་ལྟ་བུ་ཡིན་ན་འདིའི་སྐབས་དེ་ལ་རོ་བསྡེབས་ཀྱི་སྦྱོར་བ་དེ་ལ་ཡང་ས་བཅད་གསུམ་དུ་ཕྱེ་འདུག་ཨ། ད་དེ་ཚོ་ངས་རོབ་ཙམ་རོབ་ཙམ་ཞུས། དེ་ནི་ཁྱེད་རྣམ་པ་དཔྱད་གཞི་བྱེད་དུས་སྐྱེམས་འགྲེལ་དེ་ལ་ཏོག་ཙམ་གཟིགས་དང་རེད་པ། དེ་རུང་འགྲེལ་པ་གཞན་དག་ལ་ཡོད་རྒྱུ་ཡོད་རེད་དེ། སྐྱེམས་པ་ཚེ་དབང་རྒྱལ་པོ་གི་འགྲེལ་པ་གི་ས་བཅད་དེ་ལ་ད་ཐུན་མོང་མ་ཡིན་པ་གི་གོ་རྒྱུ་དང་དེ་འདྲ་ཡོད་མཁན་ཅིག་རེད། བྱས་ཙང་དེ་ནི། འདིའི་ནང་ལོགས་ག་རེ་གསུངས་འདུག་ཟེར་ན་རོ་བསྡེབས་ཀྱི་རྒྱས་པར་བཤད། རྒྱས་པར་བཤད་པའི་གི་ནང་ལོགས་ནས་དང་པོ་དེ་ལ་ག་རེ་འདུག་ཟེར་ན། དེ་ནི་རོ་བསྡེབས་ཀྱི་སྦྱོར་བ་བཤད། ད་རོ་བསྡེབས་ཀྱི་སྦྱོར་བ་ནང་ལོགས་ནས་དང་པོ་དེ་དེ་ལ་ཡང་གསུམ་ཡོད་པ་འདུག་སྦྱོར་ཚུལ་བསྟན་པ། གྲངས་ལ་གདབ་པ། ནད་དང་གཉེན་པོ་སྦྱོར་བའི་ཚུལ་བསྟན་པ་ཟེར་ནས་གསུམ་གསུངས། དེའི་ནང་ལོགས་ནས་དང་པོ་དེ་ག་རེ་ཟེར་ན་སྦྱོར་ཚུལ། སྦྱོར་ཚུལ་སྐོར་ལ་མདོར་བསྟན་དང་རྒྱས་བཤད་གཉིས། ད་མདོར་བསྟན་དེ་ག་རེ་ཟེར་ན་རོ་སྡེབ་སྦྱོར་བ་57ཏེ། འོ་འདི་ད་མདོར་བསྟན་རེད། རོ་ཡི་སྦྱོར་བ་སྐོར་ལ་57བཤད་ཀྱི་ཡིན་ད། དེ་ནས་དངོས་སུ་བཤད་པ་དེ་རེད་བ། འོ་དེ་བྱས་ཨ་ནི་དེ་ནས་སྦྱོར་ཚུལ་རྒྱས་པར་བཤད་པ་དེ་དེ་ནས་57དེ་རེ་རེ་བཞིན་དུ་གཤམ་ནས་གྲངས་ཀ་རྒྱག་རྒྱུ་ཡོད་པ་བྱས་ནས་བཤད། འོ་དེ་རེད། ད་གཞུང་ལུགས་འགའ་ནས་འདི་ཞིབ་པོ་བྱས་ནས་གསུང་བ་རེད། དེ་ནས་མ་དེ་རྩ་ཚིག་ནང་ན་ལ་ནས་དེ་ནས་57དེ་གསུང་བ་རེད་དེ། འོ་དེ་བྱས་ནས། དེ་ནི་ལག་ལེན་ཐོག་ལ་བ་ད་དེ་ཚོ་དེའི་ཚ་ག་རེ་ཟེར་གི་རེད། ད་མཐོང་དཀོན་པ་རེད་ཨ། དེའི་ཚ་ཟེར་ནའི་འདྲ་དོ་ཧ་ལམ་མཐོང་དཀོན་པོ་ཞིག་ཆགས་ཡོད་རེད་ར། ཡིན་ནའི་བྱེད་ཡ་མི་ཆོག་པ་དང་བྱེད་མཁན་རྩ་ནས་མེད་པ་ཟེར་དེ་བཤད་གི་མེད་ད། བྱེད་ཡ་ཆོག་གི་ཡོད་རེད། བྱེད་ཐུབ་ན་བྱེད་ད། རེད་པ། རོ་བྱེད་བྱས་ན་དངོས་གནས་བྱས་ན་དགོས་ཀྱི་ཡོད་རེད་ད། སྦྱོར་ཐབས་གཉིས་ཡོད་ཟེར་དུས་རོ་སྦྱོར་དེ་ཚོ་གནད་འགག་ཆེན་པོ་བྱས་ནས་གསུངས་སོང་བ་རེད། རེད་པ། འོ་ཡ།